ལར་ནས་ག་རེ་ཟེར་ན་སྲུང་མ་ཟེར་མཁན་དེ་དང་པོ་དྲག་པོའི་སྐུ་ལ་བཞེངས་ཡོང་དུས་སྒང་ལ་ཐུན་མོང་བའི་སྐྱེ་རྒྱུད་དེ་ལ་ག་རེ་ཡོད་ཟེར་ན། ཛ་རེ་ཛོ་རེ་གཉའ་ཁྲ་ཀོ་ཁྲ་ཅིག་མ་གཏོགས་ཅིག་གིས་དཔེ་ཡག་པོ་བྱས་ནས་ཡོང་བསྡད་མཁན་ཅིག་ཧ་ལམ་ཡོད་མ་རེད། ད་ཕལ་ཆེར་ཡོད་མ་རེད། ད་ཡོངས་སུ་རྫོགས་པ་དེ་དཔེ་དང་པོ་དེ་ག་རེ་རེད་ཟེར་ན་དཔེ་བཀྲ་མ་ཤིས་པ་ཅིག་སྡུག་རུས་ངན་ཚད་ཅིག་གི་རྐྱེན་དེ་འདྲའི་ཅིག་གི་འོག་ལ་དེ་ནི་ཡར་ཚང་མས་ཀྱི་ཆོས་ཅིག་བྱེད་དགོས་ཡག་གི་གནས་སྟངས་དེ་ཆགས་བསྡད་པ་དེ་ཡོངས་སུ་རྫོགས་པ་དེ་དེ་འདྲ་རེད། ད་ལྷ་འདྲེ་བཀའ་ཐང་ཟེར་མཁན་དེའི་ནང་ལོགས་ལ་ད་རྒྱལ་བ་ལྔ་པའི་གསུང་ཅིག་ཡོད། དེའི་ནང་ལོགས་ལ་ད་ལྷ་འདྲེ་གི་རྣམ་གཞག་ལྷ་འདྲེ་རྣམ་གཞག་འོ་དེ་ལྷ་འདྲེ་རྣམ་གཞག་དེ་ཟེར་མཁན་དེའི་ནང་དེབ་དེ་གི་ནང་ལོགས་ལ་ཨ་ནི་ལྷ་འདྲེ་གི་གནས་ཚུལ་མང་པོ་ཅིག་ཡོད། ད་དེ་ཚོའི་ནང་ལོགས་ལ་གསལ་པོ་ཡོད་རེད། ཡང་ཀླད་ལུང་བཞད་པའི་རྡོ་རྗེ་གི་བསྟན་སྲུང་རྒྱ་མཚོའི་རྣམ་ཐར་ཟེར་མཁན་དེབ་དེ་འདྲ་ཅིག་གི་ད་ཡང་སྟོད་སྨད་གཉིས་ཡོད་རེད་ད། དེབ་མཐུག་པོ་དེ་འདྲ་ཅིག་ད་འདི་ཚོའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་དཔེ་ཆ་བཞག་ན་དེབ་འདི་གཅིག་པོ་གི་ནང་ལོགས་ལ་ཡ་ད་སྲུང་མ་ག་རེ་ག་རེ་གི་ལོ་རྒྱུས་ཡོད་རེད་ཟེར་ན། བྱས་ཙང་འདིར་ཁྱབ་འཇུག་ཆེན་པོ་རཱ་ཧུ་ལ་གི་ལོ་རྒྱུས་འདུག་ཨ། ཁྱབ་འཇུག་ཆེན་པོ་རཱ་ཧུ་ལ་ཟེར་མཁན་དེ་དེ་ག་རང་རེད། ད་དང་པོ་དཔེ་རྒྱལ་པོ་གཅིག་གི་བུ་བྱས། དེ་ནས་རྒྱལ་པོའི་བུ་དང་བློན་པོའི་བུ་གཉིས་མ་འཆམ་པ་བྱས། དེ་ནས་ཇུ་ཙཱ་ཁོང་ཚོ་གི་བློན་པོའི་བུ་དེ་དགེ་སློང་བྱས། དེ་བསད་པ་ལ་སོགས་ད་དེ་འདྲའི་གི་བཀྲ་མ་ཤིས་པའི་གནས་ཚུལ་ཡོངས་སུ་རྫོགས་པ་དེ་ད་འདི་ནང་ལ་ཡོད་རེད། ཆོས་སྐྱོང་ཆེན་པོ་པེ་ཧར་ཟེར། པེ་ཧར་ཟེར་མཁན་དེ་དེ་འདྲ་རེད་བ། ད་དང་པོ་ཁོ་རང་ཨ་ནི་ཁོ་རང་ཡང་རྒྱལ་པོའི་བུ་ཅིག་རེད། ཨ་ནི་དེ་ཁོ་རང་ཨ་ནི་ཉི་མ་གཅིག་ད་ཁོ་རང་གི་ད་དྲག་པོའི་སྐུ་ལ་བཞེངས་ཡག་གི་ད་དེ་འདྲའི་གི་དུས་ལ་བབ་པ་འདྲ་ཅིག་ཡིན་གྱི་རེད་བ། ཅིག་ཡིན་ཙང་ཨ་ནི་ཁོ་རང་དགེ་སློང་གི་དེ་ནས་ཆོས་གོས་རྣམ་གསུམ་དེ་གང་ག་ཆགས། ཁོ་རང་གི་དེ་ནས་དཔེ་ཨ་ནི་ཡིད་དུ་འོང་བའི་བུ་མོ་མཛེས་མ་ཅིག་ཁྲིད་ནས་དེ་ནས་དཔེ་དགོན་པའི་གི་ཕྱི་ལོགས་ལ་ཕ་གིར་ཕྱིན་ནས་ཨ་ནི་ཆུ་ཆེན་པོ་ཅིག་ཡོད། དེའི་ཕར་ཕྱོགས་དེ་ལ་ཕྱིན་ནས་ཤིང་སྡོང་དེ་གི་འོག་ལ་ཨ་ནི་བུ་མོ་དེ་དང་མཉམ་དུ་ལ་ཆོས་གོས་དེ་བཏིང་། ཨ་ནི་དཔེ་ཅིག་དགེ་སློང་གི་འཚོ་བའི་ཡོ་བྱད་ལྕོགས་གསུམ་དེ་ཚོ་གང་ག་གཡས་གཡོན་ལ་བཞག་ནས་ཨ་ནི་དཔེ་ཅིག་ཁ་མ་བྲལ་བ་བྱས་ནས་ཨ་ནི་བུད་མེད་མཛེས་མ་ཅིག་དང་མཉམ་དུ་ལ་ཨ་ནི་ཉི་མ་བདུན་ཞག་བདུན་གྱི་རིང་ལ་ཨ་ནི་དུ་འདོད་པ་སྤྱོད་ནས་མཉམ་དུ་ཉལ་བྱས་དེ་འདྲས་བྱས་ནས་བྱུང་། འོ་ད་དེ་ནས་ཨ་ནི་ཁོང་ལ་དྲིས་པ་ཁ་ས་ཁྲིམས་བཅད་ནས་ཨ་ནི་འདུག་སེ་ཁོ་རང་རླུང་ལངས་ནས་དགོངས་པ་རྫོགས། ད་དེ་འདྲས་བྱས་ནས་ཨ་ནི་ཡར་དྲག་པོའི་སྐུ་ལ་བཞེངས་སྟངས་འདྲ་བོ་དེ་ད་དང་པོ་འདུག་སེ་འདུག་སེ་བྱས་ཡོད་རེད། ད་དེ་ཆོས་སྲུང་མང་ཆེ་བ་ལ་དེ་འདྲས་རེད། དཔལ་ལྡན་ལྷ་མོ་ལ་ཆ་མཚོན་ན་ཡང་དེ་འདྲས་རེད། བདུད་ཀྱི་ཡུལ་ལ་བཞུགས་དུས་སྒང་ལ་བདུད་མཁར་རྩེ་དགུ་གི་ནང་ལོགས་ལ་ཨ་ནི་དཔེ་ཅིག་བདུད་ཀྱི་ལས་བྱས་ནས་སེམས་ཅན་མང་པོ་གི་སྲོག་བཅད་པ་དང་དེ་ནས་དཔེ་འགྲོ་བ་ལ་འཚེ་བའི་དེ་ནས་དཔེ་ཞེ་པོ་ཅིག་བྱས། ད་ག་ནང་བཞིན་གྱི་ང་ཚོ་ད་བསྐང་གསོ་ནང་ལ་ཡོད་བསྡད་པ་ནང་བཞིན་རེད། མོན་གྱི་ཡུལ་ལ་བཞུགས་དུས་སྒང་ལ་ད་ག་རང་རེད། ལྷ་ཡུལ་ལ་བཞུགས་དུས་སྒང་དེ་འདྲ་རེད། ཀླུ་ཡུལ་ལ་བཞུགས་དུས་དེ་འདྲ་རེད། དཔེ་ཅིག་འགྲོ་བ་མང་པོ་གི་ཚེ་སྲོག་ལ་གནོད་པ། ལྷག་པར་དུ་ཡང་དེ་ནི་ད་རེ་མ་ཏི་ཟེར་ཡ་དེ་གནོད་སྦྱིན་དེ་ནི་ལྷ་མོ་རེ་མ་ཏི་ཟེར་ཡ་དེ་ད་འཛམ་བུ་གླིང་འདི་ནང་ལ་དང་པོ་བྱུང་སྟངས་དེ་དཔེ་ཅིག་ཛ་རེ་ཛོ་རེ་སྡུག་ཅག་ཞེ་པོ་ཅིག་ད་དཔེ་སེམས་ཅན་གྱི་ཚེ་ལ་གནོད་ཡ་དང་དེ་ནི་དཔེ་ཅིག་འགྲོ་བའི་བདེ་སྐྱིད་ལ་གནོད་ཡ་དང་ཡུལ་ལུང་གི་དེ་ནི་དཔེ་འབྱུང་ཁམས་འཕྲོད་བཞེས་ལ་གནོད་ཡ་ལ་སོགས་པ་དང་ད་དེ་འདྲའི་གི་དཔེ་ཅིག་ཐུགས་གཏད་ཡོང་དུས་སྒང་ལ་བཀྲ་མ་ཤིས་པ་བཟོ་འདྲ་ཞིག་མ་གཏོགས་ཁྱོན་ནས་ཡོད་མ་རེད། ཡིན་ན་ཡང་འདི་གས་དེ་ཁོ་རང་ཚོ་དྲག་པོའི་སྐུ་ལ་བཞེངས་ཡོང་དུས་སྒང་ལ་ཐོག་མ་གི་རྐྱེན་འདྲ་པོ་ཀུན་སློང་འདྲ་ཡོང་སྟངས་དེ་གནས་ཚུལ་འདུག་སེ་རེད། དེ་ག་ནང་བཞིན་གྱི་མགོན་ཆེན་བཅུ་གསུམ་གྱི་ནང་ནས་ད་མགོན་པོ་བིང་ཨ་ནི་མགོན་པོ་གུར་ཟེར་དུས་སྒང་ལ་ད་དཔེ་ས་སྐྱ་གི་ནང་ལ་ཡིན་ན་ད་དཔེ་མགོན་པོ་གུར་ཟེར་དུས་སྒང་ལ་ད་ཡོད་ན་མེད་ན་རེད་བ། གུར་གྱི་མགོན་པོ་ཟེར། དེ་ག་ནང་ད་ཚང་མ་གི་དེ་མགོན་པོ་གུར་ཟེར་མཁན་དེ་ཡང་དང་པོ་དུར་ཁྲོད་བསིལ་བའི་ཚལ་ལ་མི་ཤ་ཟ་མཁན་གྱི་དེ་ནི་དཔེ་ཅིག་དགེ་སློང་ཅིག་གིས་ཁོ་མི་ཤ་ཟས་བྱས་བསྡད་བཞག་དུས་སྒང་ལ་ཨ་ནི་བསིལ་བའི་ཚལ་གྱི་མི་དེ་ཚོ་གིས་ད་འདི་ནང་ལ་མི་ཤ་ཟ་མཁན་གྱི་རྣལ་འབྱོར་པ་ཅིག་འདུག་འདི་ད་ལྟ་ད་ཁོ་མི་གི་ཤི་མགྱོགས་ཀྱི་ཤ་ཟ་གི་ཡོད་རེད། ག་ལེ་ག་ལེ་མི་གསོན་པོ་ཟ་ས་རེད་ཟེར་བྱས་ནས་ཨ་ནི་ཁོ་ཚོས་གི་བརྡུངས་ནས། དེ་བྱས་ཡོང་དུས་དགེ་སློང་གི་ཐུགས་རྗེ་གཟིགས། ཨ་ནི་ང་རང་ཅེ་དེ་འདྲའི་གི་དཔེ་སྒོམ་རྒྱབ་སྒྲུབ་པ་ཉམས་ལེན་བྱས་དུས་འཚོ་བའི་ཡོ་བྱད་དེ་ད་རྙེད་ཁག་པོ་བྱས་དེ་བཙལ་ག་འགྲོ་ནས་དུས་ཚོད་ཀྱིས་མ་འདང་ནས་འདུག་སེ་ངས་རོ་ཤ་ཟས་པ་ཡིན་མ་གཏོགས་ང་དེ་འདྲའི་ཁྱོན་ནས་མེད་ཟེར་ན་ཡང་མ་ཉན་པ་བྱས་ནས་ཁོ་ཚོས་བསད་པ་ཡིན་ཙང་ཨ་ནི་དཔེ་ཁོ་རང་མཐུ་རྩལ་ཆེན་པོ་གདུག་རྩུབ་ཆེན་པོ་ཞེ་པོ་ཅིག་ལ་དཔེ་ཆགས་ནས་དགེ་སློང་རྟོགས་པ་མཐོན་པོ་ཡིན་ཙང་ཨ་ནི་དྲག་པོའི་སྐུ་ལ་བཞེངས་ནས་ཨ་ནི་དུར་ཁྲོད་བསིལ་བའི་ཚལ་གྱི་གཡས་གཡོན་ནས་ཕར་བྱས་ནས་རྡོ་རྗེ་གདན་གྱི་གཡས་གཡོན་ནས་བྱས་ནས་ནཱ་ལེནྡྲ་གི་ཡན་ཆོད་ད་ཡོངས་སུ་རྫོགས་པ་གི་དེ་ནི་ཚང་མས་གི་གསོལ་མཆོད་བྱེད་དགོས་ཡ་དེ་འདྲ་ཞིག་མཇུག་རྩ་ནཱ་ལེནྡྲ་གི་སྲུང་མ་བྱས་ནས་ནཱ་ལེནྡྲ་གི་པཎྜི་ཏ་ཡོངས་སུ་རྫོགས་པའི་སྲུང་མ་བྱས་གནས་ཚུལ་དེ་འདྲ་ཟེར་རེད། ད་དེ་དང་དེ་མཚོན་པ་གཅིག་གི་ཆོས་སྲུང་ཡོངས་རྫོགས་ཐ་མལ་པའི་སྐྱེ་རྒྱུད་ཟེར་རེད། ཐ་མལ་པའི་སྐྱེ་རྒྱུད་དང་པོ་ཐུན་མོང་བའི་དེ་ནས་དཔེ་ཅིག་སྐྱེ་རྒྱུད་ཐུན་མོང་བའི་ད་བྱུང་སྟངས་དེ་ལ་བསམ་བློ་བཏང་པ་ཡིན་ན་ཧ་ལམ་ད་ཅིག་གྲ་འགྲིག་མདོག་ཁ་པོ་ཡག་པོ་རེ་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ཡང་དང་པོ་ཅིག་སྤྲུལ་སྐུ་གྲགས་པ་རྒྱལ་མཚན་དྲག་པོའི་སྐུ་ལ་བཞེངས་ཡོང་དུས་སྒང་ལ་ཨ་ནི་རྒྱལ་བ་ལྔ་པ་དང་ཆོ་འཕྲུལ་འགྲན་རེས་བྱེད་ཡ་ལ་སོགས་པ་དང་ད་དེ་འདྲའི་ཅིག་གི་དཔེ་གནས་ཚུལ་བསྟན་ཡ་དེ་ཚོ་གང་ག་ཁོ་རང་ཚོ་གི་རྐྱེན་དེ་ཡ་དཔེ་རྐྱེན་འདྲ་དུ་མ་སོང་ན་ཡར་བསླང་དགོས་ཡ་གི་གནས་ཚུལ་ཅིག་ཡིན་པ་དེ་ཆོས་སྐྱོང་ཡོངས་སུ་རྫོགས་པ་གཅིག་པ་གཅིག་རྐྱང་རེད། ད་མགོན་པོ་ཕྱག་དྲུག་གཅིག་པོ་ལ་དེ་འདྲ་དམིགས་བསལ་བཤད་ཡ་ཟེར་ག་ཡོད་མ་རེད། མགོན་པོ་ཕྱག་དྲུག་ཁོ་རང་སྤྱན་རས་གཟིགས་ཀྱི་རི་བོ་པོ་ཏ་ལ་འགྲོ་དོན་བྱས་ནས་ཨ་ནི་སེམས་ཅན་གྱི་འགྲོ་དོན་རྒྱ་ཆེན་པོ་བྱས་ནས་བཞུགས་བསྡད་དུས་སྒང་ལ་ཨ་ནི་ད་ཅིག་ཐེངས་གསུམ་གྱི་བར་དུ་འདུག་གཟིགས་ཡོང་དུས་སྒང་ལ་ཨ་ནི་སེམས་ཅན་ད་ཅིག་དཔེ་ཨ་ནི་ཉུང་རུ་འགྲོ་ཡ་ད་ཕར་ཚད་བཞག་ནས་ཡོད་པ་དེ་ག་དེ་དམུ་རྒོད་གདུལ་ཁག་པོ་སྤྱོད་པ་ངན་པ་ཞེ་པོ་ཆགས་བསྡད་ཡོད་པ་ཡིན་ཙང་ཨ་ནི་ད་ དྲག་པོས་འདུལ་ཐུབ་ག་ཞི་བས་འདུལ་ཐུབ་པ་མི་འདུག་ད་དྲག་པོས་འདུལ་དགོས་ཀྱི་འདུག་བསམ་ནས་ཨ་ནི་སྐད་ཅིག་དེ་ཉིད་ལ་ཐུགས་ཀ་ནས་དེ་ནི་དཔེ་ཧཱུྃ་ཡིག་ཅིག་ཡོངས་སུ་གྱུར་པ་ལས་ཨ་ནི་དེ་ཧཱུྃ་ཡིག་དེ་ནི་དཔེ་དུར་ཁྲོད་བསིལ་བའི་ཚལ་གྱི་ཤིང་ཙན་དན་རྐང་གཅིག་གི་དྲུང་ལ་དཔལ་ནག་པོ་ཆེན་པོ་ལམ་བྱས་ནས་ཨ་ནི་དཔལ་ལྡན་ཤ་བ་རི་སྐུ་མདུན་ལ་ཡར་འདུག་བྱས་ནས་ཁོ་རང་བྱུང་བཞག་པ་ཅིག་རེད། དཔལ་ལྡན་ཤ་བ་རི་ལ་ཨ་ནི་ཆོས་འཁོར་ཡོངས་སུ་རྫོགས་པ་དེ་མགོན་པོ་ཕྱག་དྲུག་ཁོ་རང་གིས་གནང་། དཔལ་ལྡན་ཤ་བ་རི་གིས་ཨ་ནི་གྲུབ་ཆེན་མཻ་ཏྲི་པ་ཆེན་པོ་ལ་དེ་ནས་མ། གྲུབ་ཆེན་རཱ་ཧུ་ལ་ཆེན་པོ་དང་མཁས་གྲུབ་ཁྱུང་པོའི་རྣལ་འབྱོར་ནས་ཨ་ནི་བོད་ལ་འདུག་སེ་བྱས་ནས་སླེབས་བཞག་པ་བྱས་ནས་གནས་སྟངས་འདུག་སེ་རེད། ད་དེ་ཙམ་གྱིས་རེད་མ་གཏོགས་གཞན་པ་ཐ་མལ་པའི་སྐྱེ་རྒྱུ་གང་ག་ལོག་ལ་ཛ་རི་ཛོ་རི་བཤད་ཡ་མེད་མཁན་ཁྱོན་ནས་ཡོད་མ་རེད། བྱས་ཙང་འདི་གས་དེ་གནད་འགག་དེ་ཧ་མ་གོ་ན་ཨ་ནི་ད་དཔེ་ཅིག་ག་རེ་ཟེར་ན་གཅིག་ཕར་ཕྱོགས་དེ་གཅིག་རེད་ཟེར་དུས་གང་དེ་གཅིག་མེད་འགྲོ་ས་དེའི་མཇུག་ལ་ཤོམ་ཕར་ཕྱོགས་གཅིག་རེད་དེ་དེ་འདྲའི་རྐྱང་རྐྱང་བྱས་ཨ་ནི་འཇུ་ས་ཆང་ས་མེད་པ་བྱས་དེ་དེ་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། དེ་གས་ཀྱི་ལས་ངན་པའི་གི་འབྲས་བུ་དེ་ཚང་མ་སོ་སོ་རང་གཅིག་པུ་གིས་མྱོང་དགོས་ཡ་རེད་མ་གཏོགས་ཅིག་གི་དེ་སྤུན་སྤུན་ཀྱག་དང་གྲོགས་གང་དང་སུ་གཅིག་གིས་མྱོང་མཁན་མེད་པ་ཡིན་ཙང་ཁེ་ཉེན་མ་འཛོལ་བ་གཟབ་གཟབ་གནང་རོགས་གྱིས། གནང་དགོས་ཀྱི་འདུག་གནང་ན་གལ་ཆེན་པོ་རེད་ཟེར་ནས་ད་ངས་ཞུ་ཡ་དེ། རྒྱུ་མཚན་དང་མ་སོང་ན། དེ་འདྲ་ཅིག་རེད། བྱས་ཙང་འདི་གས་དེ་ཞིབ་འཇུག་ག་བ་བྱེད་དགོས་རེད་ཟེར་ན་ད་ད་ལྟ་བསྟན་སྲུང་རྒྱ་མཚོའི་གི་རྣམ་ཐར་སྟོད་སྨད་གཉིས་ཡོད་བསྡད་པའི་དེ་ནས་གླེང་སློང་གི་དེབ་དེ་ཚོ་བྱས། དེ་ག་ནང་བཞིན་གྱི་རྒྱུད་ཀྱི་དཔེ་ཆ་དེ་ཚོའི་ནང་ལོགས་བྱས། ད་བཀའ་འགྱུར་གྱི་ནང་ལ་རྒྱུད་ཀྱི་དཔེ་ཆ་ཡོད་དང་དེ་ཚོ་བྱས། དེ་ག་ནང་བཞིན་རྒྱལ་བ་ལྔ་པའི་ལྷ་འདྲེ་རྣམ་གཞག་བྱས། འོ་ད་དེ་ཚོའི་གི་ནང་ལོགས་ལ་ཨ་ནི་ད་ད་ལྟ་རྒྱལ་བ་སྐལ་བཟང་རྒྱ་མཚོ་གིས་ད་ལྷ་བསྟན་སྲུང་གི་དེ་ནི་དཔེ་ཅིག་འཕྲིན་བཅོལ་མང་པོ་ཞིག་འདུག་ད་དེ་ཚོའི་ནང་ལོགས་མི་ཅིག་འཕྲིན་བཅོལ་མ་གཏོགས་ལོ་རྒྱུས་དེ་དམིགས་བསལ་གང་ཡང་མི་འདུག་དེ་འདྲ་ཟེར་རེད། བྱས་ཙང་ཆོས་སྲུང་ཚང་མ་ལ་ད་དང་པོ་དང་པོ་ཐ་མལ་པའི་སྐྱེ་རྒྱུ་དེ་ལ་གནས་སྟངས་དེ་འདྲ་རྐྱང་རྐྱང་རེད། བྱས་ཙང་དེ་ཡིན་དུས་གང་ལ་གཅིག་རེད་ཤག་ཟེར་ནས་ལོག་པར་ལྟ་མི་རིགས་པ། གནས་སྟངས་ཚང་མ་ལ་ཡག་པོ་བྱས་ནས་མཁྱེན་དགོས་ཡ་དེ་འདྲ་རེད། ཆོས་སྐྱོང་རྡོ་རྗེ་ཤུགས་ལྡན་དེ། གསེར་ཀོང་རྡོ་རྗེ་འཆང་གིས་ཨ་ནི་ཕྱག་ན་རྡོ་རྗེ་ལ་ཡང་དངོས་སུ་གཟིགས་བྱུང་གསུངས་ནས་དཔེ་ཆའི་ཁ་ཡིག་ཁོ་རང་ནང་ལ་ཕྱག་ན་རྡོ་རྗེ་ཡིན་པ་དེ་གསུངས་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་དཔེ་ས་སྐྱའི་བདག་ཆེན་ཨ་ནི་དྲག་ཤུལ་འཕྲིན་ལས་རིན་ཆེན་ལ་སོན་པ་ཅིག་གིས་ཨ་ནི་ས་སྐྱ་གི་དཔེ་ཅིག་མཁས་གྲུབ་ཆེན་པོ་མང་པོ་ཅིག་གིས་ཨ་ནི་སྤྱན་རས་གཟིགས་ལ་ཡང་ངོས་འཛིན་གནང་བྱས། ཨ་ནི་འདོད་རྒྱལ་འདོད་རྒྱལ་ཞེས་ཨ་ནི་སྙན་བརྒྱུད་རིན་ཆེན་སྣ་བདུན་ཟེར་ཡ་གི་རྒྱུད་དེའི་ནང་ལོགས་དེ་ན་ཨ་ནི་འདོད་རྒྱལ་འདོད་རྒྱལ་ཞེས་བྱ་བ་ཐར་ལམ་ལོག་པ་མ་ཡིན་ཏེ་ངོ་བོ་ཐུགས་རྗེ་ཆེན་པོའོ་ཟེར་ནས་གསུངས་བཞག་པ་དེ་དེ་འདྲ་ལ་ངོས་འཛིན་བྱས་བཞག་དེ་ག་ནང་བཞིན་གྱི་སྐྱབས་རྗེ་བདེ་ཆེན་སྙིང་པོ་དང་དེ་ནས་པའི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ལ་སོགས་པ་ཅིག་གིས་ཨ་ནི་པའི་སྐྱེས་ཆེན་དམ་པ་མང་པོ་ཅིག་གིས་རྗེ་བཙུན་འཇམ་དཔལ་དབྱངས་ལ་ངོས་འཛིན་བྱས་ནས་བྱས་ཙང་ང་རང་ཚོ་གི་རིགས་གསུམ་གཅིག་བསྡུས་ཟེར་ཡ་གི་ད་དེ་འདྲ་ཟེར་གནད་འགག་དེ་ག་དེ། འདུག་སེ་བྱས་ནས་ཡོང་གི་ཡོད། བྱས་ཙང་དེ་འདྲའི་ཡིན་དུས་གང་ལ་རང་སོ་སོའི་གི་བློ་སྦྱོང་གི་དམ་ཚིག་དང་མ་འགལ་ཡ། ལམ་རིམ་གྱི་ཉམས་ལེན་དང་མ་འགལ་ཡ། ཁས་བླངས་པའི་དམ་ཚིག་དང་སྡོམ་པ་དང་གང་ལ་ཡིན་ན་ཡང་ད་དཔེ་ཅིག་འདི་ཚོའི་གི་ཐོག་ནས་ནི་ཅིག་ཁ་རེ་སྣ་ཡར་འགྲོ་ཡ་གི་ཉེན་ཁ་མང་པོ་ཅིག་ཡོད་པ་ཡིན་དུས་གང་དེ་ཚོ་ཚང་མ་ལོ་གལ་ཆེན་པོ་རེད། ཐུགས་སྣང་ཡག་པོ་གནང་རོགས་གྱིས། ངས་དེ་ཞུ་ཡ་ཅིག་གནས་ཚུལ་འདུག་སེ་རེད། དེ་འདྲ་ཡིན་པ་ཡིན་དུས་གང་ལ་ཨ་ནི་ད་ང་རང་ཚོ་བཙན་བྱོལ་བོད་གཞུང་གི་ཡང་ད་རྩ་ཁྲིམས་བཅའ་ཁྲིམས་གསར་པ་བཟོས་ནས། ཨ་ནི་བཅའ་ཁྲིམས་གསར་པའི་ནང་ལོགས་ལ་ཡང་ཨ་ནི་ཆོས་དད་རང་མོས་ཡོད། འགྲོ་བ་མིའི་ཐོབ་ཐང་ཡོད། ཨ་ནི་གཞི་རྩའི་ཁེ་དབང་ཚང་མ་ལ་ཡོད་ཟེར་ནས་བརྒྱབ་པ་ཙམ་ཁ་ཙམ་མ་ཡིན་པ། ཁ་ཙམ་ཚིག་ཙམ་མ་ཡིན་པ། དོན་ངོ་མའི་ཐོག་ལ་ཨ་ནི་ང་ཚོ་མི་མང་ཡིད་ཆེས་ཐུབ་པ་ཅིག་དང་དཔེ་ཡིད་ཆེས་བྱེད་ཐུབ་པ་ཅིག་དང་དཔེ་བློ་གཏད་རེ་བ་བྱེད་ཐུབ་པ་ཅིག་ཚང་མས་ཕྱག་ལེན་ལ་བསྟར་ཡ་དེ་གལ་ཆེན་པོ་རེད། བོད་གཞུང་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཡིན་ན་རེད་བ། ཆོས་ལུགས་ཡོངས་རྫོགས་ཁྲིམས་ཀྱི་མདུན་སར་འདྲ་མཉམ་ཡིན། མི་རེ་རེའི་བསམ་བློ་དང་རྣམ་དཔྱོད་ཆོས་ལུགས་བཅས་རང་མོས་ལྟར་སྤྱོད་ཆོག་པ་དང་ཁེར་རྐྱང་ངམ་མཉམ་ཚོགས་ཀྱི་ཐོག་ནས་ཆོས་བྱེད་གང་ཞིག་ལ་དད་མོས་ཉམས་ལེན་ཆོས་སྒོར་ཞུགས་པ་ཆོས་འཆད་སྤེལ་བྱེད་པ་ཆོས་སྤྱོད་ཅི་རིགས་མངོན་གསལ་དུ་བྱེད་ཆོག་པའི་ཐོབ་ཐང་ཁག་ཚུད་ཡོད་ཟེར་ནས་བཅའ་ཁྲིམས་ལེའུ་10པའི་དོན་ཚན་ད་གཅིག་གི་ནང་ལོགས་ལ་དོན་ཚན་ག་རེ་ཡིན་ན་གཅིག་གི་ནང་ལོགས་ལ་འདུག་སེ་བྱས་འདུག་ལེའུ་2པ་གི་དོན་ཚན་10པའི་ནང་ལ་འོ་ད་དེ་འདྲ་སེ་འཁོད་ཡོད་རེད། བྱས་ཙང་དེ་ཨ་ནི་ག་རེ་ཟེར་དགོས་རེད། བཤད་བཞག་པ་གཅིག་པོ་མ་ཡིན་པ་དོན་ལ་གནས་ཐུབ་པ་བྱུང་ན་དགེ་མཚན་ཆེན་པོ་རེད། ཡིན་ན་ཡང་ང་རང་ཚོ་གི་དོན་དག་གཏིང་མ་དེ་ད་ང་རང་ཚོ་རྒྱ་གར་ལུང་པ་ལ་བསྡད་ཡོད་པ་ཡིན་ཙང་རྒྱ་གར་གྱི་རྩ་ཁྲིམས་དེ་ད་བརྩི་སྲུང་བྱེད་ཡ་དེ་གལ་ཆེ་ཤོས་དེ་དེ་ཆགས་ཀྱི་ཡོད་པ་ཡིན་ཙང་ཡུལ་ཆུ་འཐུང་ན་ཡུལ་ཁྲིམས་ཟེར་ཡ་དེ་ནང་བཞིན་གྱི་རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་ལོགས་ལ་ཆོས་དད་རང་མོས་ཀྱི་འགྲེལ་བཤད་དེ་གང་འདྲ་ཅིག་བརྒྱབ་ཡོད་རེད་ཟེར་ན། གང་ལྟར་མི་སུ་ཡིན་རུང་རང་ཉིད་ཁེར་རྐྱང་ངམ་མཉམ་ཚོགས་ཀྱི་ཐོག་ནས་རང་གི་ཆོས་ཞེད་སྣང་འཚེར་སྣང་མེད་པར་མངོན་གསལ་དོད་པོའི་ཐོག་ནས་བྱས་ཆོག་པ་དེ་དམངས་གཙོའི་ཆོས་དད་རང་མོས་ཀྱི་དོན་ཡིན། དེ་ཡོད་ན་ཆོས་དད་རང་མོས་ཡོད་ཅིང་དེ་མེད་ན་སྤྱི་ཚོགས་དེའི་ནང་ཆོས་དད་རང་མོས་མེད་པ་ལ་ཆ་བཞག་གི་ཡོད། ད་རྒྱ་གར་རྩ་ཁྲིམས་ནང་ལ་ཡོད་བསྡད་པ་དེ་འདི་རེད། བྱས་ཙང་སྤྱི་ཚོགས་ག་འདྲ་ཅིག་གི་ནང་ལོགས་ལ་ཡིན་ན་སོ་སོ་ཆོས་ག་འདྲ་ཅིག་བྱེད་སྙིང་འདོད་པ་ཡིན་ན་ཞེད་སྣང་འཚེར་སྣང་སུ་གང་ལ་མེད་པ་བྱས་ནས་དཔེ་ཅིག་ལྷོད་ལྷོད་བྱས་ནས་ཆོས་དེ་བྱེད་ཆོག་ཡ་ཅིག་ཡོད་པ་ཡིན་ན་ལུང་པ་དེའི་ནང་ལ་ཆོས་དད་རང་མོས་ཡོད་པ་དང་། ཆོས་ཅིག་བྱེད་དགོས་ཡ་ཅིག་ལ་ཡ་ཞེད་སྣང་འཚེར་སྣང་ཅིག་དང་ཅིག་ཕ་གི་ཅིག་དོགས་ཟོན་འདྲ་བོ་ཅིག་མང་པོ་བྱས་ནས་བྱེད་དགོས་ཡ་གི་ས་ཆ་དེའི་ནང་ལ་ཆོས་དད་རང་མོས་མེད་པ་ཅིག་གི་ཆ་འཛིན་དེ་རྒྱ་གར་རྩ་ཁྲིམས་ནང་ལ་བཀོད་བཞིན་ཡོད་པའི་གནས་སྟངས་དེ་འདྲ་ཟེར། དེ་ཚོ་ཡིན་དུས་གང་ལ། ང་ཚོ་གི་ཚང་མ་གི་ཨ་ནི་གང་ལྟར་ཡུལ་ཆུ་འཐུང་ན་ཡུལ་ཁྲིམས་ཟེར་ཡ་ནང་བཞིན་གྱི་ད་རྩ་ཁྲིམས་དེ་ཚོའི་གི་དགོངས་དོན་ནང་བཞིན་ཅིག་ང་ཚོ་ཡོང་ཡ་ལ་ ཚང་མའི་གི་ཁ་ནས་བཤད་བཞག་པ་གཅིག་པོ་ཁ་ནས་དཔེ་རྒྱ་ཆེན་པོ་དཔེ་ཅིག་འདྲ་ཆགས་པོ་མང་པོ་བཤད་དེ་དོན་དག་ངོ་མའི་ཐོག་ལ་སླེབས་ཡོང་དུས་སྒང་ལ་ཨ་ནི་ཡང་ཏག་ཏག་མ་བསྡད་མཁན་དེ་འདྲ་བྱུང་པ་ཡིན་ན་དེ་ཡག་པོ་མི་འདུག་དེ་མི་མང་ཡིད་ཆེས་བརླག་ཡ་རུ་ཆགས་འགྲོ་གི་འདུག་